ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། ད་welcome back ལབ་རེད་ཤག་ཨ་ནི་ང་ཁ་སང་འདི་ངེད་ཀྱི་ངའི་བརྙན་ཐུང་དེ་ག་རེ་ཟ། བརྙན་ཐུང་སྒོ་རྒྱག་གི་རྒྱ་ནག་འདྲ་བོ་ཅིག་ལ་ནི་ངེད་ཀྱི་དེ་ཕྱིན་ཡིན་པ། ཨ་ནི་ངེད་ཀྱི་subscriber བྱས། ཨ་ནི་རོགས་པ་མང་པོ་དཔེ་ང་ལ་རོ། ཨ་ནི་ཁྱེད་རང་འདི་YouTube མུ་མཐུད་ནས་བཟོས། དམིགས་བསལ་གྱི་ཁྱེད་རང་གི་ཨ་མ་དང་ཕྲུ་གུ་མཉམ་དུ་ལ་ཡོད་བི་ཌིའོ་མང་བཟོ་རོགས་བྱེད་དང་ལབ་ཤག་ར། ཨ་ནི་ཇི་ལྟར་ནི་རེད་ར། མི་ཚ་སོ་སོ་ཕ་མ་ལབ་དེ་ལ་བརྩེ་བ་དང་སོ་སོ་ཕ་མ་ལབ་དེ་ལ་མི་ཚང་མ་དགའ་བོ་བྱེད་ཀྱི་འདུག་ཨ་ནི་དེ་གི་ཨ་ནི་ང་རང་ད་དམིགས་བསལ་དང་ཨ་མ་ལ་ངས་སྐད་ཆ་དྲིས་ཡིན་པ། ཨ་མ་ལ་ཨ་ནི་ངས་སྐད་ཆ་དྲིས་དུས་ཨ་མ་ལ་ངས་YouTube དེ་ང་སྒོ་རྒྱག་ཡ་ཡིན། ཨ་ནི་ཨ་མ་ཁྱེད་རང་ག་ཅིག་ག་ང་YouTube སྒོ་རྒྱག་དགོས་བསམ་ས། རྒྱབ་ག་མ་རྒྱབ་ག་མ་རྒྱབ། མ་རྒྱབ་ག་ཁ་ཅན་མ་རྒྱབ། ཡག་པོ་དང་། རྒྱབ་པ་རྒྱབ་པ་ཅིག YouTube འདི་reels ར། YouTube འདི། སྒོ་རྒྱབ་ག་མ་རྒྱབ་ག་མ་རྒྱབ། མ་རྒྱབ་ག་ཁ་ཅན་མ་རྒྱབ། རྒྱུ་མཚན། པེ་ཤ་རག་གི། པེ་ཤ་རག་གི་ར། ཨ་ནི། པེ་ཤ་རག་ན་ཡང་ང་ལ་རྔན་པ་རག་གི། དྲན་གསོ། དྲན་གསོ་རེད། དྲན་གསོ་འདི་འདྲ་ཡག་པོ་ར་མ། ལོ་ཡག་ཆ་ཨ་མ་ལོ་ཚད་འགྲོ་ཆ་ར་ད་ར་སྐྱིད་པོ་ར། ཨ་ལ་YouTube ཤེས་སྒོ་རྒྱག་དགོས་བསམ་ས། ངའི་རོགས་པ་འདི་ཚོ་མ་རྒྱབ་མ་རྒྱབ་མང་པོ་ལབ་ཤག་ཨ་མ་མཉམ་དུ་མང་པོ་བཟོས་ལབ་ཤག་ཨ་མ་བི་ཌིའོ་བཟོ་ཡ་གི་དེ་ཅིག་གི་དུས་ཚོད་རོགས་ལྟོས་དེ་ང་ཚང་མ་ཕྲུ་གུ་ཕྲུ་གུ་རོགས་ལྟོས་རེད་ད། ཕྲུ་གུ་རོགས། དུས་ཚོད་འབོ་དེ། ར་མ། ཨ་མ་ང་གཉིས་བི་ཌིའོ་དེ་ད་ལྟ་བཟོས་ར། མ་ལབ་ལོ། ད་ག་དུས་བཟོས་ར། ཡ། མ་ལབ་ལོ། ཨ་མ་ང་གཉིས་secret ར། ག་རེ། Secret། Secret། ཨ་མ་གིས་ང་ལ་ར། ཇ་བོད་ཇ་བཏུང་ལབ་སྟེ་བོད་ཇ་བླུགས་པ། Cheers། བོད་ཇ་བཏུང་ལ་སྤུས་ཅིག་ཟ་ལབ་པ། ཤ་སྐམ་པོ། ཨ་མ་མཛེས་མ་ཡོད་ཆ་ད་ཁ་ཅིག་ཤ་སྐམ་པོ་དེ་ད་ཞིམ་པོ་ཙམ་ཡིན། ཁ་ཚ་བོ་ཞིམ་མིན་ད། ཤ་ཚ་ངའི་ཁ་གི་པི་ལེན་འདི་ང་ལ་ཡོད་ར། ཡིན་ནའི་ཁྱི་ལས་མེད། དེ་ལ་སི་མེན་བླུགས་བླུགས་ར། སི་མེན་འདུག་ང་ཚོ་མ་ཉོ་ལ་འོ་ར་འོ་དེ་ཁ་ཅིག་ད་ཟེར་འདུག་ག་ར་གོ་ཡིན་ཟེར། མ་རེད། སི་མེན་ཡོད་རྒྱུ་ཡོད་ར། ཟ་སྙིང་རྗེ། མ་དེ་ཁྲིད་དོ་དེ་གང་ཁྲིད་ཡོད་ར། བླུགས་མེད་གི་ར། སི་པའི་སི་རེད་ལ། ང་ཡང་ནི་ཡི་གེ་མི་ཤེས་ཁོ་ཡིན་ཨ་ནི་ཨ་མ། གཞན་པ་ཅིག་ལ་ཡོད། ད་ལ་ཡ་ག་ཡ། YouTube ད་མུ་མཐུད་ནས་བཟོས་ར་ང་མཉམ་དུ། བཟོས། ཡ་ཡ། ཨ་ནི་ཨ་མ་པི་ཅར་ལྷོད་ལྷོད་ལྟ་ལོ། ཡ། པི་ཅར་ག་རེ་ལྟ་ཡོད། ཛི་ཏི། ཛི་ཏི། ཨ་མ་ས་ནི་འགྲོ་ལ་ར་ད་རི། ས་ནི་འགྲོ་ལ། ཡ་ཡ། ད་ཨ་མ་ང་YouTube ཁ་ཡི་མ་རྒྱབ་ལ་ཡིན་པ། མ་རྒྱབ་ལ། ངའི་དྲིན་ཆེན་ཨ་མ་ཁ་ལ་ཉན་གྱི་ཡོད་ད། ཨོ་དེ། ཨ་ནི་དེ་གི་ད་ངེད་ཀྱི་མི་ཁ་ཤས་ང་ལ་ཞོ་ལ་prank རེད་ལ་ཤི། མི་ཁ་ཤས་ཀྱིས་ད་ང་ལ་ཨོ་good decision རེད། ཨ་ནི་རེད། ཁྱེད་རང་family དང་ཅིག་རོགས་དེ་སོ་སོ་གི་སྤུ་གུ་དང་མཉམ་དུ་ལ་time spend མང་པོ་བྱེད་དགོས་རེད། ཨ་ནི་དེ་དུས་ཚོད་འཕྲོ་བརླག་རེད་རོགས་ལ་ཤི་ར། དེ་ཚོ་ཚང་མ་ལ་comments བྲིས་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། དང་པོ་དེ་ལ་ར། ཨ་ནི་བྱས་ན་ད་ང་གི་ཨ་ནི་YouTube དེ་མུ་མཐུད་ནས་ངེད་ཀྱི་དེ་བྱེད་ན་བསམ་སོང་། ཨ་ནི་མི་གི་ཁ་ལ་བར་ད་དགའ་མོས་གནང་སྟངས་དང་མི་གི་support བྱེད་སྟངས་དང་དེ་ཚོ་ལ་ལྟ་ནས་ཨ་ནི་དཔེ་མ་སྲིད་པའི་ཨ་ནི་དགའ་བོ་བྱུང་སོང་། ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས། འདི་ངས་ད་ལྟ་འདི་སྒང་འདི་ལ་ཡར་མར་ཕྱིན་ནས་ངས་བརྙན་ཐུང་ནི་ཐུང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 ་ཅིག་བཟོས་ཡོད། ཚང་མ་ལ་དགའ་བོ་ཡོང་བའི་གི་རེ་བ་ཆེན་པོ་ཡོད། ཨ་ནི་གཞན་པ་ག་རེ་ལབ་དགོས་རེད། འདི་དང་ཨ་ནི་འོ། སྤྱིར་བཏང་ནི་ང་ཚོ་གི་YouTube འདི་ཅིག་བེད་སྤྱོད་ལོག་པ་བྱས་ནས་ཨ་ནི་དངུལ་བཟོ་ཡའི་ཆེད་དུ་ལ་ཨ་ནི་མི་ཕར་ཕྱོགས་ལ་ནག་པོ་བཟོ་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་མི་ཁ་ཤས་ཅིག་དེ་འདྲ་ལབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་གི་སོ་སོ་ལ་དངོས་གནས་བྱུང་རྒྱུ་དང་སོ་སོ་ལ་དཀའ་ངལ་བྱུང་རྒྱུ་དེ་མི་ཧ་མ་གོ་ཡ་དེ་སྤྱི་ཚོགས་ནང་སྟོན་གྱི་ཡོད་རེད་བ། འོ་དེ་འདྲའི་བྱས་ནས་ཨ་ནི་ངས་ཁ་སང་YouTube དེ་འདྲ་བཟོས་པ་ཡིན། ད་ལྟ་ཡིན་ནའི་གི་ད་ཡིན་ནའི་མི་མང་པོ་ཅིག་ང་ལ་བཀའ་མོལ་བྱས་བྱས་ཨ་ནི་YouTube དེ་ཁ་ཤས་ཀྱིས་ད་སྒོ་རྒྱབ་ཁ་ཤས་ཀྱིས་མ་རྒྱབ་འདྲ་ལབ་ཀྱི་འདུག་ཡིན་ནའི་གི་ད་མུ་མཐུད་ནས་ཨ་ནི་ང་བརྙན་ཐུང་བཟོ་དགོས་བསམ་སོང་། ཚང་མ་ལ་རྒྱབ་སྐྱོར་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ། ད་ངས་ཀྱི་དེ་སྒོ་ང་ཨེ་ག་རེ། སྒོ་ང་ག་རེ་ཅིག་བཟོས་ཡིན། Broccoli ཅིག་འཚོ་བ་བསམ་སོང་། མཉམ་དུ་ལ་ཤ་དེ་བཟོས་ཡིན་པ། This one is my breakfast. This is my roti. བག་ལེབ། ཞོགས་ཀས་བག་ལེབ་དང་སྒོ་ང་ཟ་ཡ་རེད། ངས་ཆ་ད་ཨ་སྟན། ཡ། བཀྲ་ཤིས་བདེ་ལེགས། ད་ཞོགས་ཀས་ལངས་ཁ་ལག་ཅིག་ཟོས། ད་དེ་ཕར་འགྲོ་དུས་ཁར་ད་རེས་ནག་པོ་འགྲོ་ཞུ་མཐོང་གི་འདུག་ང་མར་འགྲོ་དུས་ཡོད། ཨ་མ་རྩ་འགྲོ་ཡ་བྱེད་དེ་ཡོད། ད་གུང་སེང་རོ། ཨ་ནི་ཡོད་དེ་རེད། ད་ཨ་མ་ཐུག་ག་འགྲོ། ཏིས་དེ་སྤུན་ཀྱག་བུ་མོ་ཚ། ཨ་ནི། ཁྱེད་རང་ཚོ་ཚང་མ་མུ་མཐུད་གཟིགས་རོགས་གྱིས། Now I'm here to buy ཤ། ཤ་ཨོ་མ་ནི་པེ་མེ་ཨོ་ད་མ་ནི་ཅིག་འགྲང་ཡིན་ད་ཤ་ཉོ་ག་ལེན་པ། Thank you, Dada. Thank Must you. Tips is must, right, Dada? Thank you, thank you. Thank you. ད་ང་མར་འགྲོ་དུས་ཤ་ར་རག་སོང་ལག་པ་ལ། མར་འགྲོ་དུས་ཡོད། ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གྱིས། ངས་སྐྲ་དཔེ་རིང་པོ་བྱ་ཞིག་ད་ང་སྐྲ་འདི་སྐྲ་གཏུབ་བྱས་སྐྲ་ཚོན་མདོག་ཞིག་གཏོང་དགོས་བསམས། So ང་ཏིས་ཅིག་སྐྲ་རོགས་གཏུབ་སྐྲ་ཀ་ལར་བྱུག་བྱས་ར་ཏིས་ཕི་རེཤ་མཐོང་ཡ་བྱ། སྐྲ་ནག་པོ་དེ་ཡག་པོ་ད་འདུག་ར། ཡིན་ནའི་ད་ཁ་ཅིག་God gifted ར། ཡིན་ནའི་ང་སོ་སོ་སེམས་པ་ར། སྐྲ་ཡང་ཚོན་མདོག་མཚམས་མཚམས་འདྲ་མི་འདྲ་བཏང་མཁན་འདྲ་བོ་ཞིག་འདུག་ད། ཅི་སན་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། དེ་དེ་ར། སྤུན་ཀྱག་བུ་མོ་གིས་ར་པི་ཛ་ལྔ་དང་། པི་ཛ་ལེན་ག་འགྲོ་མོ་གོ་ལ། ཨ་ཡ། Oh my gosh. པི་ཛ་ཨེ། Papa John pizza. The Papa John pizza. And Papa John pizza, pepperoni. Oh wow. Cheese and pepperoni. ཨ་མ་པི་ཛ་ཟ་དེ་ཤི། ད་ད་རེས་ངས་ག་རེ་བཟོས་རེད། ཐེངས་མ་དང་པོ་ཟན་གོང་། Oh my God, look. I make ཟན་གོང་ first time. ནམ་རྒྱུན་སྙིང་རྗེ་ངའི་ཨ་མ་བཟོས་དེ་ར། ད་རེས་ང་ཟན་གོང་ཟ་ཡི་འགྲོ་ཟེར། ངའི་རོགས་པ་བུ་མོ་ཟ་ཟ་དོ་བ་ད་ང་ད་རེས་ཊ་རའི་བྱས་ཡིན་ལབ་པ། See, look. I try first time ཟན་གོང་. Okay, let's see now. Now first time I'm making ཟན་གོང་. Yeah! ཟན་གོང་བཟོས་ད། ད་ད་རེས་ཐེངས་མ་དང་པོ་བཟོས་ད་ཟན་གོང་། Oh my God, see, this is my ཟན་གོང་today. Ooh. See today what I'm eating now, ཟན་གོང་. Big boss. ཟན་གོང་ཟ་བར་ད་ཟན་གོང་། ཟན་གོང་། ཚང་མ་ལ་རྒྱབ་སྐྱོར་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ག་ལེ་ག་ལེ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་ནང་ལ་ཨ་ནི་བརྙན་ཐུང་ད་གཅིག་ལ་གཅིག་ཡག་བརྙན་ཐུང་གཅིག་ལ་གཅིག་ཨེག་སའི་ཊེཌ་ཚ། བརྙན་ཐུང་གཅིག་ལ་གཅིག་ལྟད་མོ་ཆེ་བྱས་ཨ་ནི་བཟོ་ཡས་ཀྱི་རེ་བ་ཆེན་པོ་བྱེད་ཀྱི་ཡོད། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་ཆེ།